བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་23དང་། ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་13གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོལ་ཀ་ཏ་གྲོང་ཁྱེར་ནང་གི་པི་རེ་སི་ཌེན་སི་གཙུག་ལག་སློབ་གྲྭའི་དགེ་ལས་སློབ་མ་ཚོར་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་སློབ་ཕྲུག་གྲོས་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་ལྔ་པའི་མཇུག་བསྡོམས་མཛད་སྒོར་མཉམ་ཞུགས་དང་། རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག། བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཀུལ་བྷུ་ཤན་བག་ཤི་མཆོག་དགོངས་པ་རྫོགས་པར། བོད་མིའི་སྒྲིག་འཛུགས་ནས་མྱ་ངན་དང་བཅས་དམ་པ་ཁོང་གི་ནང་མིར་ཐུགས་གསོ་གནང་ཡོད་པ་རེད། བལ་ཡུལ་བྱམས་པ་གླིང་དུ་བོད་མི་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག། དེ་བཞིན་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་འབྲེལ་འཁྲབ་གཞུང་གི་གོ་རིམ་དང་། ཞོ་སྟོན་ཇི་ལྟར་དར་ཚུལ་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུས་པའི་དུམ་བུ་གཟིགས་འབུལ་དང་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་ཀོལ་ཀ་ཏ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་པི་རེ་སི་ཌེན་སི་གཙུག་ལག་སློབ་གྲྭའི་དགེ་ལས་སློབ་མ་ཚོར་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རྒྱུད་ལ་བྱམས་བརྩེའི་གཤིས་ཀ་བཟང་པོ་ཞིག་ཡོད་པ་ཚན་རིག་པའི་བརྟག་དཔྱད་རིམ་པའི་བརྒྱུད་གསལ་སྟོན་བྱས་ཡོད་ཅེས་དང་། སེམས་ཀྱི་ཞི་བདེ་ནི་མི་སྒེར་ཙམ་མ་ཟད་ཁྱིམ་ཚང་དང་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུའི་ཆེད་དུ་ཧ་ཅང་གལ་ཆེན་པོ་རེད། སེམས་ཀྱི་ཞི་བདེ་ཞེས་པ་དེ་ཡང་ཆོས་ལ་བརྟེན་མ་དགོས་པར་བསམ་ཤེས་ལྡན་པའི་ཐོག་ནས་རྙེད་ཐུབ་ཀྱི་ཡོད་པ་སོགས་བཀའ་སློབ་སྩལ་འདུག། So, for individual physical level also, peace of mind is very important. And then obviously, family, peaceful family, also you see these things very, very important. Money, power cannot bring peace of mind. Now this peace of mind, not necessarily relying on religious faith. Use common sense through education. བཀའ་སློབ་སྩལ་གྲུབ་མཚམས་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་སྩལ་འདུག། གཙུག་ལག་སློབ་ཁང་དེ་ནི་ཕྱི་ལོ་1817ལོར་བཙུགས་པའི་ཨེ་ཤི་ཡའི་ནང་ནུབ་ཕྱོགས་ལུགས་ཀྱི་མཐོ་རིམ་སློབ་གཉེར་ཁང་ཐོག་མའི་གྲས་ཤིག་ཡིན་འདུག། ཁ་སང་ཕྱི་ཚེས་12ཉིན་ཀོལ་ཀ་ཏར་མཛད་འཕྲིན་གྱི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེའི་བོད་པའི་སུད་ཚོང་བ་མི་གྲངས་150ཙམ་ལ་བཀའ་སློབ་སྩལ་འདུག། སུད་ཚོང་བ་དེའི་གྲས་སུ་ཤི་རི་ན་གར་ནས་ཡིན་པ་བོད་པའི་ཁ་ཆེ་30ཙམ་ཡོད་འདུག། བཀའ་སློབ་ནང་༸གོང་ས་མཆོག་གིས་བོད་པ་ཁ་ཆེ་བ་ཚོས་བཙན་བྱོལ་ལ་གྱར་ནས་མི་ལོ་56ཙམ་སོང་ཀྱང་བོད་པའི་སྐད་ཡིག་བདག་ཉར་གནང་སྟེ། ད་ལྟ་ཡང་གཞོན་སྐྱེས་ཚོས་བོད་སྐད་ཆད་ལྷག་མེད་པར་གཙང་མ་བརྒྱབ་བཞིན་པར་བསྔགས་བརྗོད་མཛད་འདུག། དེ་ག་ནང་བཞིན་བོད་ནང་གི་བོད་མིའི་སྙིང་སྟོབས་ལ་ཡང་བསྔགས་བརྗོད་ཤུགས་ཆེ་མཛད་འདུག། སུད་ཚོང་བ་ཚོར་བཀའ་སློབ་སྩལ་གྲུབ་པའི་རྗེས་སུ་ཀོལ་ཀ་ཏ་གྲོང་ཁྱེར་དེའི་ནང་ཡོད་པའི་ཨ་མ་ཏེ་རེ་ས་བཞུགས་གནས་སུ་འཚམས་གཟིགས་དང་སྦྲགས་དེར་གནས་སྡོད་ཡེ་ཤུའི་བཙུན་མ་ཚོར་བཀའ་སློབ་ཡང་སྩལ་འདུག། གྲོང་ཁྱེར་ཀོལ་ཀ་ཏའི་ཡེ་ཤུའི་ཆོས་དཔོན་ཐོ་མཱས་ཌི་སུ་ས་ལགས་དང་ཡང་མཇལ་འཕྲད་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་སང་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཊྲའི་གྲོང་ཁྱེར་པུ་ནེ་ནང་རྒྱ་གར་སློབ་ཕྲུག་གྲོས་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་ལྔ་པའི་ཐོག་གསུང་བཤད་གནང་བ་དང་། ལྷན་ཚོགས་ཀྱི་མཇུག་བསྡོམས་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་མངའ་སྡེ་དེ་གའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ནཊ་ཝར་སིང་དང་། སྤྱི་ཚོགས་ལས་འགུལ་བ་ཨན་ན་ཧ་ཛ་རེ་བཅས་དང་ཡང་མཇལ་འཕྲད་གནང་འདུག། ལྷན་ཚོགས་འདིའི་ཚོགས་ཐུན་དྲུག་པའི་ཐོག་ཆོས་ལུགས་ཀྱི་མིང་ཐོག་ནས་རྩོད་རྙོག་མང་དག་ཞིག་ཡོང་བཞིན་ཡོད་པས། ཆོས་ལུགས་ཀྱིས་སྤྱི་ཚོགས་ནང་བཟང་ཕྱོགས་ཀྱི་ཤུགས་རྐྱེན་གང་ཡོད་གོ་རྟོགས་རྒྱ་ཆེ་རུ་སྤེལ་ཐབས་སྐོར་གླེང་སློང་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བརྗོད་གཞི་དེ་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། Religion is all inclusive, but then we, the people, make it exclusive. Then religion becomes expensive. Then it becomes exploitative and sometimes an explosive. And many experts say that the 21st century will be the century of Asia. And there is Indian model and there is Chinese model. China's model for Asia and for world is development without democracy. India's model is development with democracy and, most importantly, with spirituality. So this is the right model, because if peace is what we want, spirituality is what we should focus on. སྲིད་སྐྱོང་མཆོག་གིས་ཆོས་ལུགས་ཚང་མར་བཟང་པོའི་བསླབ་བྱ་གཅིག་མཚུངས་ཡོད་པ་དང་བྱམས་པ་དང་བརྩེ་བ། ཞི་བདེ་བཅས་བསླབ་དགོས་པ་གཅིག་མཚུངས་བཤད་ཀྱི་ཡོད། འོན་ཀྱང་ཆོས་ཀྱི་མིང་ཐོག་ནས་འཛམ་གླིང་ནང་དཀའ་ངལ་ཡོང་གི་ཡོད་པ་རྣམས་ཆོས་ཉམས་ལེན་བྱེད་མཁན་ཚོས་འགྲེལ་བརྗོད་ལོག་པའི་རྐྱེན་གྱིས་ཡོང་གི་ཡོད། ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་ཡོང་ཐབས་སུ་ཕན་ཚུན་བར་གོ་བསྡུར་སྦྱང་བཤད་དང་། དག་སྣང་སྦྱོང་རེས་བྱེད་དགོས་པ་བདག་ཉིད་ཆེན་པོ་གྷན་དྷིས་གསུངས་པས། རྒྱ་གར་གྱི་ཆོས་ལུགས་ཚང་མར་འདྲ་མཉམ་ལྟ་རྒྱུའི་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་ནི་ཡང་དག་པ་ཞིག་ཡིན་པ་དང་། དེ་བཞིན་ཆོས་ཀྱི་བསླབ་བྱ་ངོ་མ་དང་ཆོས་ལུགས་ལ་བརྟེན་པའི་སྤྱི་ཚོགས་ཀྱི་ལམ་ལུགས་དང་། ཆོ་ག་ཕྱག་ལེན་གཉིས་བར་དབྱེ་བ་འབྱེད་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་བར། ཚོགས་བཅར་བ་ཡོངས་ནས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། ལྷན་ཚོགས་དེར་ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཇམ་མུ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རི་བདག་དེ་བཞིན་ཡེ་ཤུ་དང་ཧིན་རྡུ་ཁ་ཆེ་བཅས་ཀྱི་ཆོས་དཔོན་ཁག་ཅིག་ཀྱང་ཕེབས་ཡོད་པ་རེད། བྷ་ར་ཏི་ཡ་ཆ་ཏྲ་སད་སང་ཞེས་རྒྱ་གར་སློབ་ཕྲུག་ལྷན་ཚོགས་དེ་བཞིན་ཕྱི་ལོ་2011་ལོར་གསར་འཛུགས་གནང་བ་ཞིག་ཡིན་པ་རེད། ལྷན་ཚོགས་དེས་རྒྱལ་ཁབ་ཀྱི་འཛུགས་སྐྲུན་ཐད་གཞོན་སྐྱེས་ཚོའི་མཉམ་ཞུགས་ཡོང་ཆེད་དུ་སྤྱི་ཚོགས་ཞབས་ཞུ་དང་། འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་སོགས་ཀྱི་ལས་དོན་དང་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་400་ལྷག་གི་སློབ་ཕྲུག་100000་ལྷག་ལ་སྲིད་དོན་གྱི་སློབ་སྟོན་བྱེད་ཀྱི་ཡོད་འདུག་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཀུལ་བྷུ་ཤན་བག་ཤི་མཆོག་ཁ་སང་དགུང་གྲངས་85འི་ཐོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་བོད་མིའི་སྒྲིག་འཛུགས་ནས་འབྲེལ་ཡོད་ནང་མི་རྣམས་ལ་ཐུགས་གསོ་གནང་ཡོད་པ་རེད། དམ་པ་ཁོང་ཕྱི་ཚེས་13་ཉིན་གྱི་སྔ་དྲོར་ཨུ་ཏར་པར་དེཤ་མངའ་སྡེའི་མི་རཊ་གྲོང་ཁྱེར་ནང་དགོངས་པ་རྫོགས་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཤུལ་ལུས་བཟའ་ཟླ་དང་བུ་གཅིག་བུ་མོ་གསུམ་བཅས་ནང་མི་ཡོངས་ལ་འབུལ་གནང་བའི་ཐུགས་གསོའི་འཕྲིན་ཡིག་ནང་ད་ཐེངས་བོད་པའི་སྙིང་ཉེ་བའི་གྲོགས་པོ་ཞིག་དང་། ཡུན་རིང་ནས་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ཞིག་དགོངས་པ་རྫོགས་པར། བཀའ་ཤག་ཐོག་ནས་གདུང་སེམས་མཉམ་སྐྱེད་སེམས་གསོ་གནང་བཞིན་པ་དང་སྦྲགས། དམ་པ་ཁོང་ལ་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན་ཅེས་འཁོད་འདུག་དམ་པ་ཁོང་ནི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་དབུས་རྒྱུན་ལས་ཤིག་དང་། དེ་བཞིན་ཨན་ཏར་རཱ་ཤྲ་བྷ་རད་ཏི་བད་ས་ཡུག་ས་མི་ཏི་ཟེར་བའི་རྒྱལ་སྤྱིའི་འཕགས་བོད་མཉམ་ལས་ཚོགས་པའི་ཚོགས་གཙོ་ཡང་ཡིན་པ་རེད། ཁ་ཉིན་གཟའ་ཉི་མའི་ཉིན་བལ་ཡུལ་བྱམས་པ་གླིང་དུ་མཆོད་སྤྲིན་སྣ་ལྔ་དང་མར་མེ་སྟོང་ཚར་འབུལ་གཤོམ་དང་འབྲེལ། བོད་དོན་ཐོག་རང་ལུས་མེར་སྲེག་བཏང་ནས་སྐུ་སྲོག་དོར་བའི་རྗེས་ཤུལ་ནང་མི་ཉེ་འབྲེལ་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་སྟག་ལུང་དགོན་པའི་མཁན་རིན་པོ་ཆེ་དབུ་བཞུགས་ཐོག་སེར་སྐྱ་མི་མང་བརྒྱ་ཕྲག་ལྷག་འདུ་འཛོམས་བྱུང་འདུག་མཆོད་འབུལ་སྨོན་ལམ་འདི་བཞིན་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་བཟོད་མ་ཐུབ་པར། ད་བར་བོད་ནང་ནས་ཁྱོན་བོད་མི་135་ནས་རང་ལུས་མེར་སྲེག་གནང་ཡོད་པ་རེད། དེ་ནས་གཤམ་ལ་བོད་ཀྱི་ལྷ་མོ་འཁྲབ་པའི་སྐབས་སུ་རྔོན་པ་དང་རྒྱ་གླུ་མཚོན་དོན་འཁྲབ་གཞུང་གི་གོ་རིམ། དེ་བཞིན་ཞོ་སྟོན་ཞེས་པ་གང་ཡིན་སོགས་ཀྱི་སྐོར་ལ་བོད་ཀྱི་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་བསམ་གཏན་དོན་གྲུབ་ལགས་སུ་བཅར་འདྲི་ཞུས་པ་འདི་གཅིག་གཟིགས་རོགས་གནང་། ད་ལྟ་རྒན་ལགས་གོང་ལ་འདི་ཅིག་གསུངས་སོང་། ད་ལྷ་མོ་འཁྲབ་པའི་སྐབས་ལ་ཡ་ཅིག་ད་རྔོན་པ་རེད། རྒྱ་གླུ་རེད། ད་ནང་བཞིན་གྱི་བར་ལ་ཡ་ད་ལྟ་ཞལ་ཤོབ་བླང་མཁན་དེ་འདྲས་རེད། ད་ནང་བཞིན་ཡང་ཅིག་དེ་ནས་གཞུང་བསྲང་མཁན་བྱས། ད་ཁོ་རང་ཚོའི་གི་ཅིག་འཁྲབ་ཚན་སོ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 ་ཅིག་མང་པོ་འདྲ་ཅིག་གསུངས་སོང་། ཁྱེད་རང་དེ་ཚོ་སོ་སོ་སོའི་གི་ཅིག་ད་ལས་དོན་འདྲ་ཅིག་ཡོད་ར། དེ་ག་རེ་ག་རེ་གནང་གི་ཡོད་རེད། དཔེ་ཆ་བཞག་གཞུང་བསྲང་མཁན་ཡིན་ན་གཞུང་བསྲང་མཁན་གྱིས་ག་རེ་གནང་གི་ཡོད་རེད། དེ་ནས་ད་ལྟ་རྒྱ་གླུ་ག་རེ་གནང་གི་ཡོད་རེད། ག་རེ་མཚོན་གྱི་ཡོད་རེད། རྔོན་པས་ག་རེ་མཚོན་གྱི་ཡོད་རེད། དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན་གྱི་ལགས། ད་དེ་འདི་རེད། ག་ལབ་དགོས་རེད། གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་གསར་གཏོད་བྱས་རེད་ལབ་དུས། ད་གྲུབ་ཆེན་རང་ཉིད་རྒྱ་གར་མང་པོ་ཕེབས་ཡོད་རེད་བ། རྒྱ་གར་མང་པོ་ཕེབས་དུས་ཕལ་ཆེར་ད་ང་ཚོ་གི་ད་ཅིག་ག་ལབ་དགོས་རེད། འཁྲབ་སྟོན་གྱི་རིག་གཞུང་ད་ལྟ་འདི་ག་ལབ་དགོས་རེད། ད་ལྷ་མོའི་སྒྱུ་རྩལ་འདི་ཞེ་པོ་ཅིག་གི་ད་རྒྱ་གར་ནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ང་རང་གི་བསམ་པ་ལ། ག་ཅིག་གྲུབ་ཆེན་རང་ཉིད་རྒྱ་གར་ཐེངས་མང་པོ་ཕེབས་ཡོད་རེད་ལ། ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་ད་ཅིག་ནཱ་ཏ་ཤཱ་སྟྲ་ཟེར་ཡ་ལ་སོགས་པ་ད་ལྟ་བྷ་ར་ཏ་ནཱ་ཊྱམ། ད་དེ་འདྲས་ཀྱི་ག་ལབ་དགོས་རེད། ཅིག་ད་ཤུ་མ་ཐུག་གི་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་གའི་གི་ནང་ལོགས་ལ་བལྟས་པ་ཡིན་ན་ཅིག་ག་ལབ་དགོས་རེད། གཞུང་སྲོང་མཁན་དགོས་ཡ་གལ་ཆེན་པོ། འདི་ནང་ལོགས་ནས་ད་ག་ལབ་དོན་བྱ་གཙོ་བོ་འདོན་མཁན་མི་གཅིག་དགོས་དགོས་ཡ་བྱས། དེ་ནས་ཅིག་དོན་བྱ་ད་དྲག་པོ་འདོན་དགོས་ཡ་དེ་འདྲས་ཀྱི་རིགས་བྱས། འདི་ནང་ལ་ཡང་བཞད་གད་ལང་མཁན་རེད། ད་འདི་ནང་ལ་ཅིག་དོན་བྱ་གི་ཁོ་རང་གི་སྤྱིར་བཏང་གི་འཁྲབ་སྟོན་གྱི་རྨང་གཞི་ཚང་དགོས་ཡ་ཅིག་རེད། ད་དེ་གའི་བྱས་ཙང་ང་ཚོ་ལྷ་མོའི་འདི་ནང་ལ་འདུག་ཚང་བསྡད་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་ད་ག་ལབ་དགོས་རེད། ད་ཅིག་ད་ང་ཚོ་བོད་པའི་ལྷ་མོ་འདྲ་བོ་ཆ་མཚོན་པ་ཡིན་ན། ད་གཞུང་བསྲང་མཁན། ད་གཞུང་བསྲང་མཁན་དེ་བཤད་སྲོལ་བྱས་པ་ཡིན་ན་ད་ག་ལབ་དགོས་རེད། ཅིག་ད་འདི་ནང་ནས་མི་དྲག་ཤོས་འདྲ་བོ་ཅིག་ད་ལྷ་མོའི་གི་ད་འཁྲབ་མཁན་དང་། ད་ཕྱིས་སུ་ང་ཚོ་ཅིག་ག་ལབ་གཞུང་བསྲང་སྟངས་ཁ་བདེ་ལོས་ལ་བལྟས་བྱས། ཨ་ནི་ཅིག་ཁོ་རང་གཞུང་བསྲང་ན་ཡག་པོ་འདུག་ཟེར་བྱས་འདུག་བཤད་སྲོལ་ཡོད་རེད་བ། ཡང་སྔ་མོ་གི་སྲོལ་རྒྱུན་ལ་བལྟས་པ་ཡིན་ན་གཞུང་བསྲང་མཁན་དེ་ད་ཧ་ལམ་མ་སོང་ན་ད་ཅིག་མི་ཚང་འདི་གི་པཱ་ལགས་དེ་ནང་བཞིན་བྱས། ཁོས་གི་བཀོད་པ་རེ་རེ་བཤད་ཡོང་དུས་བ་དེ་གི་ཆ་ཚང་གི་ཉན་ཐུབ་ཡ། ཁོ་རང་གི་དགོངས་པ་གཞིར་བཟུང་བ་དེ་གི་བརྩི་བཀུར་ཞུ་དགོས་ཡ། ཅིག་རྒན་གཞོན་གོ་རིམ་གྱི་ཐོག་ནས་ད་དེ་འདྲས་ཀྱི་ཐོག་ནས་གཞུང་བསྲང་ཡ་དེ་ཡིན་གཅིག་མིན་གཅིག་ད་ཁོ་རང་ད་ཅིག་ལྷ་མོའི་གི་འདི་ནང་ལ་ད་མི་ག་ལབ་དགོས་རེད། ད་ཅིག་གཙོ་འཛིན་བཟོ་འདྲ་དེ་འདི་གི་གཞུང་རང་བསྲང་ག་བྱས་བྱས། ད་གཞུང་བསྲང་ཟེར་དུས་ད་ལྟ་ག་རེ་ཟེར་དགོས། ད་ཅིག་ཁོ་རང་ག་རེ་ཟེར་དགོས་ན། ད་འདི་རེད། ད་གཞུང་བསྲང་ཟེར་དུས་ད་གཞུང་འདི་ག་ལབ་ང་ཚོ་ད་ཅིག་འཁྲབ་གཞུང་ག་རེ་ཡིན་ན་འདི་རེད་བ། འདི་མ་ད་འདི་མ་བཤད་ན་བཤད་པ་ལ་ད་བསྲང་དགོས་རེད་བ། ད་འདི་བྱས་ཙང་ད་གཞུང་བསྲང་གཞུང་བསྲང་ལབ་དེ། ད་གཞུང་སྲོང་ལབ་ཀྱི་རེད་ལ་གཞུང་བསྲང་ལབ་མཁན་འདུག་བ། བྱས་ཙང་ད་ག་རེ་ད་གང་བྱས་དེ་གཞུང་འདི་མར་བཤད་མཁན་ཅིག་ཡོད་རེད་བ། ཁོ་རང་ལ་གཞུང་བསྲང་ཞེས་འདུག་གོ་དགོས་རེད་བ། ད་འདི་ནས་བྱས་བྱས་ཨ་ནི་འདི་ནང་ལོགས་ནས་ད་ཅིག་སྐད་དང་ཨ་ནི་ཅིག་གཟུགས་པོ་གི་བབས་དང་ཨ་ནི་དེ་འདྲས་ཀྱི་གཞིགས་པའི་ཨ་ནི་ཅིག་དོན་བྱ་ཨ་ནི་ཅིག་མཁོ་སྤྲོད་བྱས་བྱས་ཨ་ནི་དེ་ནས་མར་བྱས་བྱས་ལྷ་མོ་འཁྲབ་སྲོལ་ཡོད་རེད། ད་རྣམ་ཐར་འདྲ་བོ་ལ་ཆ་མཚོན་པ་ཡིན་ན་ད་ཕོ་སྐད་མོ་སྐད་གཉིས་གཞི་ལ་བཞག་བྱས་ཨ་ནི་འདི་ནང་ལ་ད་དོན་བྱ། དོན་བྱ་ནང་ལོགས་ནས་ཆ་བཞག་པ་ན་ད་དྲང་སྲོང་རེད། ད་ཅིག་ཡབ་རེད། ཨ་ནི་དེ་ནས་རྒྱལ་སྲས་རེད། ཨ་ནི་དེ་ནས་བཙུན་མོ་ད་བཙུན་མོ་ཁག་དེ་གས་བྱས་བྱས་ཨ་ནི་དེ་ནང་ལ་ད་ཅིག་བཞད་གད་སློང་མཁན་དེ་འདྲ་རེད། ཨ་ནི་དེ་ནང་ལ་ཡང་ཅིག་སྒྲུང་བརྗོད་ཀྱི་རིགས་དེ་ཁོ་རང་སྒྲུང་རང་དང་འབྲེལ་བ་མེད་པ་ཡིན་ནའི་ཡང་དཀྱིལ་དཀྱིལ་ལ་ད་ཅིག་འཁྲབ་སྟོན་དེ་འཁྲབ་ཚན་དེ་འཁྲུག་པོ་ཡོང་ཡག་ཆེད་དུ་ཡང་སྒྲུང་བརྗོད་ཟེར་བ་ད་ང་ཚོ་དཀྱིལ་དཀྱིལ་ལ་བར་སུབ་ཀྱི་ད་ག་ལབ་དགོས་རེད། དེ་འདྲ་གི་འཁྲབ་སྲོལ་དེ་འདྲ་ཡོད་རེད་བ། ད་དེ་གས་ཚང་ཚང་གི་དོན་བྱ་དེ་གས་ད་མི་བབ་ལ་བསམ་བློ་བཏང་གི་བཏང་གི་བྱས་བྱས་ད་དགེ་རྒན་གྱི་བཀོད་སྒྲིག་འོག་ལ་ད་འགྲོ་བྱེད་དགོས། ད་དེ་ནས་ད་ལྟ་རྣམ་ཐར་ལ་ཡ་དབྱེ་བར་བྱས་ན་ཅིག་གདངས་དེ་ཅིག་དལ་པོ་དང་མགྱོགས་པོ་ད་དེ་འདྲའི་གི་དབྱེ་བ་རེ་བྱས་ན་20་ཙམ་ཅིག་ཡོད་ས་རེད། བྱས་ཙང་དེ་ཚོའི་གི་ད་དབྱེ་བ་འདྲ་བོ་ཅིག་ག་འདྲ་རེ་ཅིག་ཐོག་ནས་བཞག་གནང་དགོས་ན། རྩ་བའི་ད་དེ་འདྲ་རེད། ག་ལབ་དགོས་རེད། ད་ཅིག་རྣམ་ཐར་བཏང་པའི་སྐབས་ལ་ད་རྣམ་ཐར་ད་སྤྱིར་བཏང་གི་ད་ཅིག་ལྷ་མོའི་འཁྲབ་གཞུང་ཅིག་གང་ཚང་མ་གཏོགས་ཕྱིན་པ་ཡིན་ན། ད་རྣམ་ཐར་གྱི་དབྱེ་བ་དེ་རྟ་རིང་རྟ་འབྲིང་རྟ་ཐུང་བྱས་བྱས། ད་དོན་བྱ་ཆེ་ཁག་དེ་གྱད་ལ་ད། ཅིག་དོན་བྱ་ཆེ་ཁག་དེ་གྱད་ལ་ད་དེ་འདྲ་ཡོད་རེད། ད་རྟ་རིང་རྟ་འབྲིང་རྟ་ཐུང་བྱས་བྱས། ད་རྟ་ཐུང་ང་རྟ་འབྲིང་ང་ད་རྟ་རིང་ང་བྱས་བྱས། ད་དབྱངས་ལེན་དུས་སྐབས་ལ་ཁོ་རིང་ཐུང་གི་ཁྱད་པར་གྱི་ཐོག་ནས་བྱས་བྱས་འདུག་སེ་མིང་བཏགས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དོན་བྱ་སོ་སོ་ལ་གཞིགས་པའི་གི་ད་རྣམ་ཐར་སྔ་མོ་ནས་གཏན་འབེབས་བྱས་བཞག་པ་དེ་འདྲ། ད་དཔེར་ན་ཆ་བཞག་པ་ཡིན་ན་ཟླ་བའི་སེང་གེའི་རྣམ་ཐར་དེ་ཟླ་བའི་སེང་གེ་རང་གི་གདངས་བཏང་དགོས་རེད་མ་གཏོགས་པའི་ཡང་ཅིག་ལྷ་མོ་གཞན་པ་ཅིག་གི་གདངས་དེ་ཟླ་བའི་སེང་གེས་བཏང་པ་ཡིན་ན་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། ད་དེ་འདྲས་ཀྱི་ཁོ་རང་གི་དོན་བྱ་ལ་དཔག་པའི་ཁྱད་ཆོས་ཀྱི་གདངས་གཏན་འབེབས་གནང་བཞག་པ་དེ་གས་ཨ་ནི་ཅིག་སློབ་ཁྲིད་བྱས། ད་ག་ནང་བཞིན་གྱི་ད་དོན་བྱ་ཁག་ཅིག་ག་ལབ་དགོས་རེད། ད་ཅིག་དོན་བྱ་ཆུང་ཆུང་ཞེ་པོ་དེ་འདྲས། ད་ག་ལབ་དགོས་རེད། དོན་བྱ་གལ་ཆེན་པོ་ཞེ་དྲག་མིན་པ་དེ་འདྲས། དེ་འདྲའི་རིགས་ཀྱི་ད་དཀྱུས་གདངས་བྱས་བྱས། དཀྱུས་མའི་གི་གདངས་བྱས་བྱས། ད་དཀྱུས་གདངས་བྱེད་དུས་སྐབས་ལ་དཀྱུས་མ་གི་བཏང་ཡ། ད་དོན་བྱ་ག་འདྲས་ཅིག་ལ་འཚམས་པ་ཡིན་ན་ད་དེ་གི་བཏང་བྱས་ན་མ་འགྲིག་ཡ་གང་ཡང་མེད་དེ་བ། དེ་འདྲ་གི་ཐོག་ནས་བྱས། ཨ་ནི་ད་ག་ནང་བཞིན་གྱི་ད་རྣམ་ཐར་གྱི་གདངས་ལ་བལྟས་པ་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྟ་རིང་རྟ་འབྲིང་རྟ་ཐུང་བྱས། ད་འདི་སྒང་ལ་རྣམ་ཐར་ད་དུང་ག་ལབ་དགོས་རེད་ཟེར་ན་ཨ་ནི་རྒྱུན་གདངས། ཨ་ནི་སྐྱོ་གླུ། ད་ཞིག་སེམས་སྐྱོ་བོ་ག་ལ་བཏང་ཡ་གི་ད་གདངས་བྱས། ཨ་ནི་དེ་ནས་གཞས་མ་རྣམ་ཐར། ད་གཞས་ཡིན་པའི་བཟོ་འདྲ་བོ། རྣམ་ཐར་ཡིན་པའི་བཟོ་འདྲ་བོ་ཅིག་ཡོད་རེད། གཞས་མ་རྣམ་ཐར་བྱས། དེ་ནས་གླུ་མ་རྣམ་ཐར། ད་ལྟ་ཁམས་ངོ་ཅོག་གི་གླུ་བཏང་ཡ་གི་དེ་གས་ཀྱི་དེ་གླུ་ཡིན་པའི་བཟོ་འདྲ་བོ། ཡང་རྣམ་ཐར་ཡིན་པའི་བཟོ་འདྲ་བོ། དེ་ནས་གཞུང་མ་རྣམ་ཐར། གཞུང་བསྲང་སྟངས་དང་འབྲེལ་བསྡད་པའི་བཟོ་འདྲ་བོ་རྣམ་ཐར། ད་དེ་འདྲའི་ཁོ་རང་ཁོ་རང་གི་ད་ཅིག་དོན་བྱ་ལ་གཞིགས་པའི་གི་ཨ་ནི་རྣམ་གྲངས་ད་མང་པོ་ཡོད་རེད་བ། དེ་ནས་ད་ལྷ་མོའི་གི་ད་འཁྲབ་སྟོན་གནང་ས་གི་དུས་སྟོན་གཙོ་བོ་འདྲ་ཅིག་ད་ཞོ་སྟོན་ཆགས་བསྡད་ཡོད་ས་རེད། ད་ཞོ་སྟོན་དེ་ཡིན་ན་ཅིག་ཐོག་མར་ག་འདྲ་བྱས་ནས་བྱུང་ཡོད་ན། ད་ཞོ་སྟོན་ཟེར་དུས་ཁོ་རང་རང་གི་མཚོན་དོན་འདྲ་ག་རེ་ཡོད་ན། ད་ཞོ་སྟོན་ཞོ་སྟོན་ཟེར་དེ་ད་མིང་གི་ཐ་སྙད་དེ་ནས་འདུག་བལྟས་པ་ཡིན་ན་ད་ཞོ་གི་སྟོན་མོ་བཏང་བ་ལ་ཞོ་སྟོན་ཟེར་བྱས། ད་དེ་སྔ་མོ་བོད་ལ་ཡིན་དུས་ད་དབྱར་གནས་ཚུགས་པའི་སྐབས་ལ་ད་ཅིག་དགོན་པ་འདི་གའི་དབྱར་གནས་ཚུགས་པའི་སྐབས་ལ་ད་ཅིག་ག་ལབ་དགོས་རེད། དགོན་པ་འདི་གའི་ནང་གྲྭ་པ་འདི་གའི་ད་སྒྲིག་ཁྲིམས་དམ་པོ་ཞེ་པོ་ཡོད་པ་སོང་ཙང་། འདི་གའི་དབྱར་གནས་གྲོལ་བའི་སྟབས་དང་བསྟུན་བྱས། དེ་དུས་སྐབས་དེ་དུས་ད་འབྲོག་སྡེ་ཁག་གིས་ད་ཅིག་དཀར་ཆུ་བཟང་བའི་གི་སྟབས་དང་བསྟུན་བྱས། ཨ་ནི་འདི་ཞོ་དཀྲོགས་བྱས། ཨ་ནི་དགེ་འདུན་པ་ཚོར་ཞོ་ཕུལ་དགོས་རེད། ཨ་ནི་འདི་གི་འདི་དང་སྟབས་བསྟུན་བྱས། ཨ་ནི་ལྷ་མོ་འཁྲབ་པ་དེ་སོང་ཙང་ཨ་ནི་ཞོ་སྟོན་ཞོ་སྟོན་བྱས་ཀྱི་ད་དུས་ཆེན་དེ་འདུག་ཆགས་པ་རེད་ཟེར་གྱི་ཡོད་རེད། ཡང་ཁག་ཅིག་གི་བཤད་སྲོལ་ལ་ནི་བདུད་ཨ་ཆུང་རྒྱལ་པོ་གིས་ཨ་ནི་ཅིག་ཐེངས་ཅིག་འབྲས་སྤུངས་ལ་ད་ཅིག་བར་ཆད་ཞིག་ར་ཅིག་བཏང་དགོས་བསམ་བྱས། ཨ་ནི་དེ་འདྲའི་ཞིག་སྐབས་ལ་ཨ་ནི་ཅིག་དགོན་པའི་དེ་གི་མཁན་པོ་དེ་གིས་མཁྱེན་བྱས། ཨ་ནི་གྲྭ་པ་དེ་གིས་ལྷ་མོ་འཁྲབ་བཅུག་པ་རེད། ད་བདུད་མགོ་ཡང་འགྲོ། ད་ཁོས་ངའི་བར་ཆད་བཏང་བ་མི་འདུག་གྲྭ་པ་དེ་གིས་སྨྱོ་བཞག་ཟེར་བྱས། ཡང་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། ཡང་ད་རྩ་བའི་གི་དངོས་གནས་བཤད་པ་ཡིན་ན་ད་གི་ད་འདི་ད་ཅིག་འབྲོག་སྡེ་འདི་གའི་དཀར་ཆུ་བཟང་བའི་སྟབས་དང་བསྟུན་བྱས། ཨ་ནི་དགོན་པ་ག་ལ་ད་གྲྭ་པ་འདི་གའི་ལ་ཞོ་གི་གཏོར་མ་ཕུལ། ཨ་ནི་དེ་འདྲའི་ཅིག་སྐབས་ལ་ཨ་ནི་ཅིག་དགའ་སྟོན་གྱི་རྟེན་འབྲེལ་བྱས་བྱས། ཨ་ནི་སངས་རྒྱས་ཀྱི་མཛད་རྣམ་འདི་གའི་མར་ངོ་སྤྲོད་བྱས། ད་འདི་གའི་བྱུང་བྱས། ཨ་ནི་དེ་ནས་ཅིག་རྒྱལ་བ་ལྔ་པ་ཆེན་པོ་ད་སྐུ་འཁྲུངས། ཨ་ནི་གསེར་ཁྲི་མངའ་གསོལ་ཞུས་པའི་ད་སྟབས་བསྟུན་བྱས། ཨ་ནི་འབྲས་སྤུངས་ལ་ད་ལྷ་མོ་འཁྲབ་པ་སོང་ཙང་ད་འབྲས་སྤུངས་ཞོ་སྟོན་འབྲས་སྤུངས་ཞོ་སྟོན་ཟེར་ནས་སྐད་གྲགས་ཆེན་པོ་ཡོང་ཡ་དེ་ད་འདི་ནས་བྱས་བྱས་ད་མ་རྒྱུ་མཚན་འདྲ་བོ་ཅིག་འདུག་ཆགས་པ་རེད་བ། ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ནའི་ཅིག་ད་ལྟ་ལྷ་མོའི་གི་ད་སྒྱུ་རྩལ་དེ་ཚོ་ག་ཚོད་ཅིག་ཉར་ཚགས་ཐུབ་ཡོད་ན། ད་རྩ་བའི་ད་ལྟ་ང་ཚོ་ད་ལྷ་གཞུང་ཆེ་ཁག་བརྒྱད་དེ་ད་ཡོད་པ་བྱས། ད་འདི་གཟུགས་ཀྱི་ཉི་མ། པདྨ་འོད་འབར། འགྲོ་བ་བཟང་པོ། དྲི་མེད་ཀུན་ལྡན། འདི་ནས་ཆོས་རྒྱལ་ནོར་བཟང་། ཨ་ནི་འདི་ནས་རྒྱ་བཟའ་བལ་བཟའ། འདི་ནས་ད་དུང་འདི་སྒང་ལ་ད་དུང་ང་ཚོའི་ད་ཅིག་རྨ་རུ་བུ་ཚང་གི་གཞུང་ད་ལྟ་རྒྱལ་སྲས་དད་པ་བརྟན་པ། ད་དེ་ནས་བཙན་བྱོལ་སླེབས་བྱས་ད་ཅིག་གསར་རྩོམ་ཟེར་བ་མ་རེད། ད་གསར་རྩོམ་ཞུས་བཞག་པའི་ནང་ལ་ད་རྗེ་བཙུན་མི་ལ་རས་པ། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ། དེ་ནས་ད་ད་ལོ་ང་ཚོ་ད་དེ་སྟོན་པའི་མཛད་རྣམ་འདུག་སེ་འཁྲབ་སྟོན་ཞུ་ཡ་རེད། ད་ལོ་ད་ཞོ་སྟོན་རྒྱས་པ་ཐེངས་20་དེ་ཡིན་དུས། བྱས་ཙང་ད་འདི་འདྲའི་གི་ད་ཅིག་སྔ་མོ་གི་ཆེ་ཁག་བརྒྱད་དེ་ད་ཡོད་པ་གི་ཐོག་ལ་ད་ཅིག་ག་ལབ་དགོས་རེད། ཅིག་ད་དུང་འདི་ག་ལ་འཕར་སྣོན་ད་དུང་བྱུང་ཡོད་རེད་ཟེར་ཞུ་ཡིན། ལགས་སོ། ད་ལྟ་ང་ཚོ་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ལྷ་མོའི་གི་ད་ལྟ་ཚོགས་པ་དེ་ཚོ་ཡོད་པ་འདྲ། དེ་ཙང་ད་ཁོ་རང་ཚོའི་གི་ཅིག་འཁྲབ་སྟོན་བྱས། ཨ་ནི་ད་ག་ནང་བཞིན་ད་རྐང་གི་ད་ལྟ་བོད་ཟློས་གར་ཚོགས་པ་ནས་འདུག་ནས་ཞོ་སྟོན་དང་དེ་འདྲ་ག་ལ་སོང་ནས། ད་ས་གནས་ཁག་གི་ལྷ་མོའི་ཚོགས་པ་དེ་གའི་ད་ལྟ་ཆ་ལ་ཡ་ག་འདྲ་རེ་ཅིག་ཐོག་ནས་ཅིག་ཚགས་ཚུད་པོ་འདྲ་ག་འདྲ་རེ་ཅིག་ཡིན་ནམ། ད་རྩ་བའི་འདི་རེད། ད་སྔ་མོ་59ས་ཤོར་བའི་རྗེས་ལ་ད་ཅིག་གཞིས་ཆགས་ཁག་མང་པོ་ཞེ་ཅིག་ཕ་གིར་ཆེད་འཛུགས་གནང་། ཆེད་འཛུགས་གནང་བའི་སྐབས་ལ་ད་སྐབས་དེ་དུས་བོད་ནས་ད་ཅིག་ལྷ་མོ་མཁྱེན་བསྡད་པ་དེ་འདྲས། ད་ཅིག་ཡུལ་ལུང་མང་པོ་ཅིག་ལ་ད་ལྷ་མོ་ཟེར་དེ་ད་མདོ་དབུས་ཁམས་གསུམ་ཆ་ཚང་ལ་དར་ཁྱབ་ཆེན་པོ་འདུག་བ། ད་ཨ་མདོ་ངོས་ཕྱོགས་ལ་རེད། ཁམས་ངོས་ཕྱོགས་ལ་ཡང་ལྷ་མོ་འཁྲབ་པའི་སྲོལ་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ད་ཕ་ནས་མི་མང་པོ་ཞེ་ཅིག་བཙན་བྱོལ་ལ་འདུག་སླེབས་བྱས་གཞིས་ཆགས་ཁག་ལ་མར་ཐིམ་ཡིན་དུས། ད་དེ་གས་ཀྱི་ད་ཅིག་སྲོལ་དེ་ད་སྔ་མོ་གི་གཞིས་ཆགས་ཀྱི་ཐོག་ནས་ག་ལབ་དགོས་རེད། ད་ཅིག་གཞོན་པ་དེ་གས་རྒྱུན་འཛིན་བྱེད་དགོས་དུས། ཅིག་ཁོ་རང་ཚོ་ད་ཅིག་ས་གནས་ས་ཐོག་ལ་དཔེ་ལྷ་མོ་ཚོགས་པ་རེ་ཞིག་བཙུགས་བྱས། ད་སྔ་མོ་ནས་ཡོད་བསྡད་པ་དེ་འདྲ། བར་སྐབས་ལ་ཡང་ཁག་ཅིག་ཡང་འཚོ་བའི་དཀའ་ངལ་འཕྲད་བྱས་ཡང་འཐོར་བསྡད་པ་དེ་འདྲ་བྱས། ད་བར་སྐབས་ཅིག་ལ་ད་ཕྱི་ལོ་1993ནས་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཀྱི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས། ད་གཞིས་ཆགས་ཆེ་ཁག་ཁག་ལ་ལྷ་མོ་ཚོགས་པ་བཙུགས་ཐུབ་ན་ཡག་པོ་ཡོད་རེད་བྱས་བྱས། ད་འདུག་ད་ལྟ་ད་ཡོད་ད་ལྟ་ཡོད་བསྡད་པ་དེ་ལ་སྦེལ་ཀོབ་བྱས། ད་ལྟ་མོན་གྷོ་བྱས། ད་ཨོ་རི་ས་བྱས། མན་པཊ་བྱས། བན་དྷ་ར། ད་འདི་ག་ལ་ད་ལྟ་ད་ཡི་གེ་ཀ་རྡོར་སྒང་གསུམ་གྱི་ནང་ལ་ད་ཀ་ལོན་སྦུག་གི་དེ་ལྷ་མོ་ཚོགས་པ་བྱས། དེ་ནས་བལ་ཡུལ་གྱི་ལྷ་མོ་ཚོགས་པ་བྱས། ད་འདུག་སེ་ཆེད་འཛུགས་གནང་ཡོད་རེད་དེ། ད་གཙོ་བོ་དེ་ད་ད་ལྟ་བར་དུ་ག་ལབ་ད་སྔ་མོ་བོད་ནས་མཁྱེན་བསྡད་པ་མང་པོ་ཡོད་པ་བྱས། ད་ཕྱིས་སུ་གཞོན་སྐྱེས་དེ་གས་ཡར་ཡོང་བྱས། ད་ཅིག་ག་ལབ་ད་ཅིག་སློབ་ཁྲིད་བྱས་རེད། དེ་འདྲའི་གི་ཐོག་ནས་ད་ཅིག་མང་ཆེ་ད་སྔ་མོ་རྩིས་བརྒྱབ་ན་ད་ཆས་གོས་ཀྱི་ཐོག་ནས་རེད། ད་ཅིག་མི་ཆས་ཀྱི་ཐོག་ནས་རེད། ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་བསྡད་ཡོད་རེད་བ། ད་དེང་སང་གཞོན་སྐྱེས་ཚོས་ཀྱིས་ཅིག་ལྷ་མོའི་ཐོག་ལ་ཡ་ཅིག་དོ་སྣང་འདྲ་བོ་ག་འདྲ་རེ་ཞིག་གནང་བསྡད་ཀྱི་འདུག། ད་རྩ་བའི་འདི་རེད་ཤག་ད་ང་ལོ་ག་ལ་ག་ལ་བར་ད་འདི་59གི་རྗེས་ལ་ད་ལྷ་མོ་ལྟད་མོ་ལྟ་མཁན་ཅིག་ཡོད་རེད་བ། ད་དེ་སྐབས་དེ་དུས་ད་བོད་ནས་ཕེབས་མཁན་ད་ཅིག་བོད་རང་ནས་ལྷ་མོ་གཟིགས་མྱོང་ཡོད་པ་མང་པོ་ཞེ་ཅིག་ཡིན་དུས་ལྟད་མོ་ལྟ་མཁན་ཧ་ལས་པའི་མང་པོ་བྱས། དེ་ནས་བར་སྐབས་ཅིག་གི་ནང་ལ་ད་ང་ཚོ་ག་ལ་བར་ཅིག་སློབ་གྲྭ་ཁག་ལ་ད་ཅིག་ལྷ་མོའི་གི་སྒྱུ་རྩལ་ཁག་ལ་ད་ཅིག་སློབ་ཁྲིད་ཡག་པོ་བྱེད་མ་ཐུབ་པའི་རྐྱེན་གྱིས་ཅིག་ཟློས་གར་དགེ་རྒན་ཡིན་དུས་གཞས་ཞབས་བྲོ་རང་ལ་མ་གཏོགས་ཅིག་ལྷ་མོ་དེ་སྤུ་གུ་བསླབ་མ་དགོས་བཟོ་འདྲ་བོ་ཅིག་དེ་འདྲས་ཅིག་ད་ཅིག་བར་ནས་ཕྱིན་ཡོང་དུས། ཨ་ནི་སྤུ་གུ་འདི་གས་ཀྱི་སེམས་ནང་ལ་ད་ཆུང་ཆུང་ནས་ཡ་ཅིག་ལྷ་མོ་མཐོང་ཡ་གི་བག་ཆགས་དེ་མེད་པ་ཡིན་དུས། ཨ་ནི་ཅིག་ཁོ་ཤུ་མ་ཐུག་གི་དེ་དབྱིངས་མ་ཞུགས་ཡ། ཨ་ནི་དེ་འདྲས་ཡིན་པ་ཡིན་དུས་ད་ཕྱིས་སུ་ད་ཅིག་སློབ་གྲྭ་ཁག་མང་ཆེ་ད་བོད་ཁྱིམ་གྱི་སློབ་གྲྭ་ཁག་ད་རྡ་རམ་ས་ལ་ཉེ་འཁོར་ཡོད་བསྡད་པ་དེ་གའི་ཁག་ནང་ལ་མང་ཆེ་ཅིག་ལྷ་མོ་འཁྲབ་ཡིན་དུས། སྤུ་གུ་འདི་གས་ཀྱི་སེམས་ནང་ལ་ཁ་ཤས་ཀྱིས་དེ་འདྲས་ཟེར་མཁན་བྱུང་། ཨོ་ལྷ་མོ་ཟེར་མཁན་འདི་ཅིག་འཁྲབ་པ་ཡིན་ན་ཅིག་མ་འདྲ་བ་ཞིག་འདུག་ཁོ་རང་ཅིག་ཁོ་རང་གིས་ཅིག་མ་འདྲ་བ་ཞིག་འདུག་ཟེར་ཅིག་གང་ཡིན་ཟེར་ན་ད་དེ་ཅིག་ག་ལ་བར་བཙན་བྱོལ་སླེབས་བྱས་ད་ཅིག་སློབ་གྲྭ་ཁག་ནང་ལ་ད་ང་ཚོ་གི་སྤུ་གུ་སློབ་ཁྲིད་འདི་བྱེད་མ་ཐུབ་པའི་འདི་དཀའ་ངལ་རེད་འདུག་བ། བྱས་ཙང་དེ་འདྲའི་དཀའ་ངལ་གྱི་རྐྱེན་པས་བར་སྐབས་ཅིག་ལ་ད་ཅིག་ལོ་གཞོན་གཞོན་གྱི་ལྟད་མོ་ལྟ་ག་ལྷ་མོ་ལྟད་མོ་ལྟ་ག་འགྲོ་ཟེར་དུས་ཅིག་གོ་མ་ཆོད་པའི་རྐྱེན་གྱིས་ཅིག་ལམ་སང་ཉོབ་སྣང་སླེབས་ཏེ་བཟོ་འདྲ་བོ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ད་ཕྱིས་སུ་དེ་འདྲ་ཡིན་དུས་སློབ་གྲྭ་ཁག་ལ་དེ་འདྲ་ཡིན་དུས་སློབ་གྲྭ་ཁག་གིས་ད་ཅིག་ལྷ་མོ་ལྟ་ཡ་རག་ན་ཡང་ཅིག་དགའ་བོ་རུ་བྱས་ཅིག་ཁོ་རང་ཚོ་དེ་ཁ་ཅིག་ལྷ་མོའི་གི་དེ་གཞུང་དེ་ནང་ལ་ཅིག་ཡང་མཚམས་མཚམས་མིག་ཆུ་བཏང་དགོས། མཚམས་མཚམས་ཡང་གད་མོ་ཤོར་དགོས། མཚམས་མཚམས་ཡང་དེ་ཆོབ་ར་བྱས་ཅིག་ཅིག་ལྟད་མོ་བལྟས་བྱས་ད་ཉིན་རྒྱུན་རོ་ཅིག་བལྟས་ལྟ་ཡོད་དུས་ཁོ་ཅིག་བག་ཆགས་ཡག་པོ་ཞིག་བཞག་ཐུབ་འདུག་སེམས་ནང་ལ། བྱས་ད་དེ་འདྲའི་གི་རྐྱེན་པས་ཀྱི་ད་ཅིག་དཀའ་ངལ་གཙོ་བོ་དེ་ད་ག་ལབ་རོ་ཅིག་སྤུ་གུ་འདི་གས་ལ་ད་ཅིག་ང་ཚོ་གི་ཅིག་མཐོང་ཐུབ་ཡས་བཟོ་དགོས་དེ་གལ་ཆེན་པོ་འདུག་ཆུང་ཆུང་ནས། དུས་ཚོད་རྐྱེན་པས་ད་རིང་གི་ང་ཚོའི་ལྷ་མོའི་ངོ་སྤྲོད་ཀྱི་ལས་རིམ་འདི་འདི་ནས་འདུག་སེ་མཇུག་སྒྲིལ་ཞུ་ཡས་ཡིན། ང་ཚོའི་ལས་རིམ་རྗེས་མའི་ནང་ལོགས་ལ་ཡང་མུ་མཐུད་ཅིང་གཟིགས་འབུལ་ཞུ་ཆོག་པ་ཅིག། འདིའི་མཚམས་ནས་ད་རིང་གི་གསར་འགྱུར་དག་མཚམས་འཇོག་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད.asia་དེ་བཞིན་ཤིས་ཙང་ཁྲི་ཡི་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཟླ་11པའི་ཚེས་24དང་སྤྱི་ཟླ་དང་པོའི་ཚེས་14རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ནག་པ་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་བཞིན་པའི་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་། དེའི་ཉིན་ནས་བོད་དུ་བྱ་ཤ་དྲུག་ཟིན། ནམ་མཁའ་དབྱེ་ན་ལྔ་སད་འོང་། བོད་ཟླ་11པའི་ཚེས་25དང་སྤྱི་ཟླ་དང་པོའི་ཚེས་15རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ས་རི་འབྱུང་འཕྲོད་རླུང་གཉིས་འཕྲོད་སྦྱོར་བཟང་བའི་ལུགས་འགོ་རླུང་བུའི་དར་ལྕོག་འཛུགས་པ་དང་རབ་ཏུ་བྱུང་བ་དང་རབ་གནས་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། སྨན་སྦྱོར་བྱེད་རྒྱུ་དང་ལྷག་པར་དུ་གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། སྐྱེད་ཤིང་མེ་ཏོག་བཙུགས་པ། ཕ་མའི་ཆེད་ལས་དོན་བྱེད་པ། བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡོད། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞིའི་གཤེད་གཟའ་འཁེལ་བའི་གོང་གི་ལས་དོན་རྣམས་གནང་མི་རུང་བ་དགོངས་འཇགས་གནང་བ་ཞུ། དེ་མིན་དེའི་ཉིན་བི་ཏྲི་ཡང་རྒྱུ་བའི་སྦྱིན་སྲེག་བྱེད་རྒྱུ་དང་ནད་པར་མེ་ཁྲག་རྒྱག་རྒྱུ། གཤག་བཅོས་བྱེད་རྒྱུ་སོགས་གནང་མི་རུང་བའི་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།